ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་མང་ཆེ་ཞིག་གིས་ང་ཚོའི་གོང་ས་མཆོག་གི་ཕྱག་དེབ་གསར་བ་དེ། Voice for the Voiceless ཟེར་དེབ་དེ་ཕལ་ཆེར་ཀློག་མྱོང་ཡོད་རེད། ཨ་ནི་དེ་རིང་གི་ཞུ་ཡ་དེ་གཙོ་བོ་དེ་གལ་སྲིད་ཕྱག་དེབ་དེ་ཀློག་ག་ཡོད་ན་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་གི་གནད་དོན་ཁ་ཤས་ཞུ་གི་ཡིན། དོ་སྣང་བྱེད་དགོས་པ་དང་པོ་དེ། གོང་ས་མཆོག་གི་ཕྱག་དེབ་དེ་ད་རྩོམ་སྒྲིག་བྱེད་མཁན་གཙོ་བོ་དེ་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ཨ་ནི་པོ་རོ་ཕེ་སར་ཇེ་སི་ཨལ་སི་ཊན་ཁོ་གཉིས་ཀྱིས་རྩོམ་སྒྲིག་བྱས་རེད། བྱས་ཙང་རྩོམ་སྒྲིག་བྱེད་པའི་སྐབས་སུ་ང་ཚོས་ཐ་སྙད་ཁ་ཤས་བེད་སྤྱོད་བཏང་སྟངས་འདི་ལ་ཨ་ནི་ཡང་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཅེས་མཐོང་སོང་། ཨ་ནི་དང་པོ་ཐ་སྙད་དེ་གཙོ་བོ་ཞིག་ཡིན་ན་ང་ཚོ་བོད་ཀྱི་གལ་སྲིད་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ལོ་རྒྱུས་དེ་འདྲ་ཀློག་མྱོང་ན་ནམ་རྒྱུན་ང་ཚོ་ཧ་གོ་རེད། ང་ཚོའི་སྲོལ་རྒྱུན་གྱི་ཨ་ནི་བོད་དང་རྒྱ་ནག་གི་འབྲེལ་བ་དེ་ད་ཆོས་སྲིད་ཟུང་འབྲེལ་གྱི་འབྲེལ་བ་རེད། ཡང་ན་མཆོད་ཡོན་གྱི་མཆོད་གནས་དང་ཡོན་བདག་གི་འབྲེལ་བ་རེད་ལབ་དགོས་རེད། ཡིན་ན་ཡང་ཨ་ནི་མཚམས་མཚམས་མ་དེ་ང་ཚོའི་ཉེ་ཆར་གྱི་གོང་ས་མཆོག་གི་ཕྱག་དེབ་དེའི་ནང་ལ་ཁོ་རང་ཚོའི་ཐ་སྙད་བེད་སྤྱོད་བཏང་སྟངས་དེ་ཡང་ན་vassal state ལབ་གི་ཐ་སྙད་བེད་སྤྱོད་གཏོང་བ་དང་ཡང་མཚམས་མཚམས་ལ་ཨ་ནི་protectorate ལ་ཐ་སྙད་འདི་བེད་སྤྱོད་བཏང་ཡོད་རེད། ཡིན་ནའང་ང་ཚོའི་སྐབས་ཐོག་དེ་ལ་ང་ཚོས་དེབ་དེ་ཆ་ཚང་ཞིག་ཀློག་ན་གཞི་ནས་ཧ་གོ་རེད་དེ། གཙོ་བོ་དེ་སྐབས་ཐོག་ལ་ཐ་སྙད་འདི་བེད་སྤྱོད་བཏང་ཡིན་ན་ཡང་ཁོ་ཚོའི་སྐབས་ཐོག་དེ་ལ་ཨ་ནི་ཞུ་བ་གི་གཙོ་བོ་དེ་ང་ཚོའི་བོད་དང་རྒྱ་ནག་གི་འབྲེལ་བ་དེ་ཨ་ནི་མཆོད་གནས་དང་ཡོན་བདག་གི་འབྲེལ་བ་རེད། དེ་འདྲ་ཅིག་ལབ་དགོས་རེད། ཨ་ནི་མཚམས་མཚམས་མ་དམིགས་བསལ་གྱི་དཔེ་ཆ་དེ་གི་ཨ་ནི་མཇུག་དེ་ལ་བོད་ཀྱི་ལོ་རྒྱུས་ཨ་ནི་སྟབས་བདེ་བོ་ཞིག་ཨ་ནི་གོང་ས་མཆོག་གསུངས་ཡོད་རེད། དེ་ནང་ལ་ཨ་ནི་དང་པོ་དེ་ང་ཚོའི་སོག་པོ་དང་ཨ་ནི་སོག་པོ་གི་ཡོན་རྒྱལ་རབས་དང་ང་ཚོ་བོད་ནང་གི་འབྲེལ་བ་དེ་གསུང་བའི་སྐབས་སུ་ལ་ཡང་ང་ཚོའི་སྤྱིར་བཏང་གི་དབྱིན་ཇིའི་སྐད་དུ་ཞུ་བ་ན་independence ལ་དེ་ཐ་སྙད་ཁ་ཤས་བེད་སྤྱོད་བཏང་ཡོད་རེད། ཡིན་ན་ཡང་སྐབས་ཐོག་དེ་ལ་ང་ཚོས་གོ་བ་ལེན་དགོས་པ་དེ་སྐབས་ཐོག་དེ་ལ་ང་ཚོ་རང་བཙན་རག་པ་དེ་སོག་པོ་ནས་ང་ཚོ་རང་བཙན་རག་རེད་ཟེར་ནས་དེ་འདྲ་ཞིག་ཐ་སྙད་ཀྱི་སྤྱིར་བཏང་གི་དབྱིན་ཇིའི་སྐད་དུ་རྨང་གཞི་སོང་ན་དེ་འདྲ་ཞིག་འདྲ་བོ་ཞིག་གོ་བ་ལེན་གི་རེད། ཡིན་ན་སྐབས་ཐོག་དེ་ལ་ཞུ་བ་གཙོ་བོ་དེ་ང་ཚོ་སོག་པོ་གི་ཤུགས་རྐྱེན་འོག་ནས་ཨ་ནི་ང་ཚོ་ཕྱི་ལོགས་ལ་ཐོན་གྱི་ལ་རེད་མ། ང་ཚོ་སྐབས་ཐོག་དེ་ལ་ཨ་ནི་ཁ་གཏད་ཀྱི་སོག་པོ་དབང་ཤུགས་འོག་ལ་ཡོད་ལབ་གི་གསུང་གི་ཡོད་མ་རེད། ད་དེ་ཧ་གོ་བ་གལ་ཆེན་པོ་རེད། ང་ཚོས་ཕལ་ཆེར་ལོ་རྒྱུས་ཀློག་མྱོང་ན་དོ་སྣང་བྱུང་ཡོད་རེད། གཙོ་བོ་ང་ཚོའི་བོད་དེ་སོག་པོའི་སྐབས་སུ་ལ་བོད་དེ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གཙོ་བྱས་ཨ་ནི་ས་སྐྱ་གི་ཨ་ནི་བླ་མ་རིམ་བྱོན་གྱི་བརྒྱུད་ནས་ང་ཚོ་བོད་ལ་ཨ་ནི་འབྲེལ་བ་ཟིན་གི་ཡོད་རེད། དེ་ཡིན་ཙང་ཡང་སྐབས་ཐོག་དེ་གི་ཐ་སྙད་ཀྱི་གོ་བ་ལེན་སྟངས་དེ་ཡང་དབང་ཆ་དང་གཞན་པ་ཞིག་གཞན་པ་ཞིག་གི་འོག་ལ་ཡོད་པ་གོ་བ་དེ་ལེན་ཉན་གི་མ་རེད། གཅིག་རེད། གཉིས་པ་དེ་ཨ་ནི་དགའ་ལྡན་ཕོ་བྲང་དང་མན་ཇུ་གི་འབྲེལ་བ་སོང་བའི་སྐབས་སུ་ལ་ཡང་དབྱིན་ཇི་གི་ཐ་སྙད་བཏང་སྟངས་ཁ་ཤས་ལ་domination ལ་ཐ་སྙད་དེ་འདྲ་ཅིག་བཏང་གི་ཡོད་རེད། ཡིན་ན་སྐབས་ཐོག་དེ་གི་domination ལ་ཐ་སྙད་དེ་ད་མན་ཇུ་ལ་ཁ་གཏད་ལ་བོད་ཆ་ཚང་ལ་ཐད་ཀར་དུ་དབང་ཡོད་པའི་སྐད་ཆ་དེ་འདྲ་ཞིག་ཞུ་གི་ཡོད་མ་རེད། ག་རེ་བྱས་ན་སྐབས་ཐོག་དེ་ལ་གོང་ས་སྐུ་ཕྲེང་ལྔ་པ་ནས་ཨ་ནི་བཟུང་སྟེ་བོད་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་མཆོད་གནས་དང་ཡོན་བདག་གི་འབྲེལ་བ་ཡིན་གྱི། ཨ་ནི་བོད་ཡིག་གཅིག་པོ་མ་རེད། ཡིན་ཨ་ནི་སོག་པོའི་ཡི་གེ་རེད། མན་ཇུའི་ཡི་གེ་རེད། རྒྱ་ནག་གི་ཡི་གེ་ཆ་ཚང་ན་ཁོ་ཚོས་ཕྱོགས་གཉིས་ཀ་གི་ཆ་ཚང་གསལ་བོ་བྱས་ནས་གསུང་གི་ཡོད་རེད། དེ་ཡིན་ཙང་སྐབས་ཐོག་དེ་གི་གསུང་བ་དེ་མཆོད་གནས་ཀྱི་ཡོན་བདག་གི་འབྲེལ་བ་ཡིན་པ་ཡིན་ན་ཡང་ཨ་ནི་1700ཨ་ནི་20དང་30དེའི་ནང་ལ་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་དབང་ཤུགས་དེ་ཤུགས་ཆེན་པོ་ཉམས་ཀྱི་སྐྱོ་རུ་སོང་དུས་ཨ་ནི་ང་ཚོ་སྐབས་ཐོག་མང་བོ་ཞིག་ལ་མན་ཇུ་གི་དམག་ཤུགས་རེད། མན་ཇུ་གི་སྟོབས་ཤུགས་ཀྱི་རོགས་སྐྱོར་མང་པོ་ཞིག་སླེབས་ཙང་ཨ་ནི་བོད་ཀྱི་ནང་ལོགས་ལ་མན་ཇུ་གི་ཤུགས་རྐྱེན་ཧ་ལས་པ་ཆེན་པོ་བསྡད་ཡོད་རེད། མན་ཇུ་གི་གཞུང་ཚབ་ཁང་བཙུགས་ཡོད་རེད། མན་ཇུ་གི་དམག་མི་ཡང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྐབས་ཐོག་དེ་གི་དབང་ཆ་གི་ངོ་བོ་དེ་ལོ་རྒྱུས་དེ་གསལ་བོ་ཞིག་མ་བཀོད་ན་ཕལ་ཆེར་མང་ཆེ་བ་ཟིག་ཕལ་ཆེར་སྐབས་ཐོག་དེ་ལ་ཨ་ནི་བོད་ཆ་ཚང་དེ་ཨ་ནི་མན་ཇུ་གི་ཐད་ཀ་གི་ཨ་ནི་དབང་ཤུགས་འོག་ལ་ཡོད་རེད། དེ་འདྲ་གི་གོ་བ་ལེན་གི་ཡོད་རེད། ཡིན་ན་ཡང་སྐབས་ཐོག་དེ་ལ་ཨ་ནི་གོང་ས་མཆོག་གི་ཕྱག་དེབ་ནང་གསུང་བ་དེ་ཨ་ནི་ཁ་ཐོག་དེ་ལ་དབང་ཤུགས་འོག་ཡོད་པ་སྐད་ཆ་དེ་གསུང་གི་ཡོད་མ་རེད། གཙོ་བོ་གསུང་བ་དེ་མན་ཇུ་གི་ཤུགས་རྐྱེན་འོག་ནས་ཨ་ནི་བསྡད་ཡོད་རེད་ལ་སྐད་ཆ་དེ་གསུང་གི་ཡོད་རེད། དེ་ཡིན་ཙང་དེ་དཔེ་ཆ་ཆ་ཚང་ཞིག་ཀློག་ན་ཏན་ཏན་ཁྱོད་རང་གི་ཡག་པོ་ཞིག་གོ་ཚུགས་ཀྱི་རེད། དེ་ཡིན་ཙང་ཨ་ནི་གནད་དོན་དེ་ཚོ་ཨ་ནི་ཀློག་ན་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་དེ་དང་དེ་འདྲ་བ་དང་ཨ་ནི་དཔེ་ཆ་དེ་ནང་ལ་སྤྱིར་བཏང་གི་ཐ་སྙད་བེད་སྤྱོད་བཏང་སྟངས་དང་ཐ་སྙད་ཀྱི་སྦྱོར་བ་དེ་དཔེ་ཆ་ཆ་ཚང་ཞིག་མ་ཀློག་ན་ཧ་མི་གོ་བ་དེ་འདྲ་ཁ་ཤས་ཡོད་རེད། དེ་ཡིན་ཙང་ཨ་ནི་དཔེ་ཆ་དེ་ཚོ་ཀློག་པའི་སྐབས་སུ་དེ་ཚོ་ཏག་ཏག་ཞིག་ངེས་དགོས་པ་དེ་ཧ་ལས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།